དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དགའ་སྟོན་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམས་ལ་ཡ་གུས་ཕྱག་སྔོན་དུ་བསུ་སྟེ། གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ཡ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གུས་མོ་མདོ་འཛིན་པ་མཚམས་གཅོད་སྒྲོལ་མ་ཡིན། ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་བོད་ཀྱི་གནམ་ལོ་གསར་པའི་ཚེས་པ་1་གི་ཉིན་མོ་དང་བསྟུན་ནས། ལོ་གསར་སྤྲོ་ཚོགས་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ལེ་ཚན་འདིའི་ནང་ལ་ཡང་རླུང་འཕྲིན་ཁང་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་ཐུན་མོང་མ་ཡིན་པའི་གླུ་གཞས་ཟློས་གར་ལ་ཡང་ཐུགས་དབྱིངས་ཡོད་མཁན་སྒེར་དང་རུ་ཁག་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་ཆེད་སྒྲིག་ཞུས་པ་དང་། ད་ལྟ་ལྷན་རྒྱས་ཚོས་གོང་ལ་རྣམ་ཐར་གསན་གཟིགས་གནང་བ་དེ་བླངས་མཁན་བོད་ཀྱི་ཟློས་གར་ཚོགས་པའི་ལྷ་མོ་འཁྲབ་སྟོན་གནང་མཁན་སྤེན་པ་ཚེ་རིང་ལགས་རེད། མཚམས་འདི་ནས་ཨ་རི་ཁ་ལི་ཧྥོར་ནི་ཡར་གནས་བཞུགས་སྒྱུ་རྩལ་བ་ཚེ་རིང་དཔའ་བོ་ལགས་ཀྱིས་རྟེན་འབྲེལ་མཚོན་ཆེད་འབྲས་དཀར་དང་དེ་བཞིན་རལ་པའི་འཁྲུངས་ཡུལ་ཞེས་པའི་གླུ་གཞས་བླངས་པ་ཞིག་དགྱེས་གཟིགས་གནང་རོགས། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། ད་རང་གནམ་ལ་བལྟས་པའི་སྐར་མ་བཟང་ང་གཅིག་གི་རྟེན་འབྲེལ། གནམ་དཀར་གསལ་གྱི་ཟླ་བ་ལ་འཇའ་འོད་ཀྱི་གུར་ཁང་ཕུབ་པ་གཅིག་གི་རྟེན་འབྲེལ། ད་རང་ས་ལ་བལྟས་པའི་ཉི་མ་དྲོ་བ་གཅིག་གི་རྟེན་འབྲེལ། ས་གཞི་པད་མ་འདབ་བརྒྱད་ལ་མེ་ཏོག་གི་ཆར་ར་བབས་པ་གཅིག་གི་རྟེན་འབྲེལ། ལ་ཆར་ཆུ་དུས་སུ་བབས་པ་གཅིག་གི་རྟེན་འབྲེལ། ལོ་ཕྱུགས་རྟག་ཏུ་རྒྱས་པ་གཅིག་གི་རྟེན་འབྲེལ། ལ་རྟ་ར་གྲུ་བཞི་རྟ་ཡིས་གང་བའི་རྟེན་འབྲེལ། བང་མཛོད་གྲུ་བཞི་གཏེར་གྱིས་གང་བའི་རྟེན་འབྲེལ། ལྷས་ར་གྲུ་བཞི་ནོར་གྱིས་གང་བའི་རྟེན་འབྲེལ། ལ་མི་ནད་དང་ཕྱུགས་ནད་མེད་པ་གཅིག་གི་རྟེན་འབྲེལ། ནད་དང་ནད་ཡམས་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པ་གཅིག་གི་རྟེན་འབྲེལ། ལ་ཆོས་ར་ཆེན་པོ་དར་ཞིང་རྒྱས་པ་གཅིག་གི་རྟེན་འབྲེལ། ལ་དུས་དགེ་འདུན་བཙུན་མ་རྣམས་ཚོ་དབུ་འཕང་མཐོ་བ་གཅིག་གི་རྟེན་འབྲེལ། ལ་ཕ་མ་རྒན་རྒོན་རྣམས་ཚོ་སྐུ་ཚེ་རིང་བ་གཅིག་གི་རྟེན་འབྲེལ། ཆུང་བྱིས་པ་རྣམས་ཚོ་ཤེས་བྱ་འཕེལ་བ་གཅིག་གི་རྟེན་འབྲེལ། ལ་ལས་ཀྱི་སྣེ་མོ་ལ་ཞུགས་པ་རྣམས་ཀྱིས་ལྷག་བསམ་རྣམ་དག་གི་ཐོག་ནས་ལས་དོན་རྣམས་ཚགས་ཚུད་ཡོང་བ་གཅིག་གི་རྟེན་འབྲེལ། ལ་གཞོན་པ་རྣམས་བྱ་བ་ལམ་ལྷོང་ཡོང་བ་གཅིག་གི་རྟེན་འབྲེལ་ཡོད་དོ་ཞུས་པས་ལ་ཧ་ཧ། ད་ང་ཡི་ལག་འདི་ལ་ཡོད་པའི་དར་ཡུག་ལྔ་འདི་ལ་བཤད་པ་ཅིག་འབུལ་དགོས་བྱུང་ན། བསྟོད་པ་ཅིག་འབུལ་དགོས་བྱུང་ན། བོད་བསོད་ནམས་ཅན་གྱི་ཕྱག་རྡོར་མཆོག་བོད་མཁས་པ་བརྒྱ་ཡི་འགྲེལ་བཤད་ཡོད། ལ་སེར་པོ་དེ་གསེར་དང་འདྲ། རིས་མེད་སངས་རྒྱས་ཀྱི་བསྟན་པ་དར་ར་གཅིག་གི་རྟེན་འབྲེལ་ཡོད། ལ་ལྗང་གུ་དེ་ཆུ་དང་འདྲ། མི་རྒྱུད་དེ་ཆུ་ལས་རིང་བ་གཅིག་གི་རྟེན་འབྲེལ་ཡོད། ལ་དམར་པོ་དེ་མེ་དང་འདྲ། ཨབ་སོ་དེ་མེ་དང་འབར་བ་གཅིག་གི་རྟེན་འབྲེལ་ཡོད། ལ་དཀར་པོ་དེ་སྤྲིན་དང་འདྲ། རླུང་རྟ་དེ་སྤྲིན་དང་རྒྱུག་པའི་རྟེན་འབྲེལ་ཡོད། ལ་སྔོན་པོ་དེ་ནམ་མཁའ་དང་འདྲ། ལ་དབུ་འཕང་དེ་དགུང་ལས་མཐོ་བ་གཅིག་གི་རྟེན་འབྲེལ་ཡོད་དོ་ཞུས་པས་ལ་ཧ་ཧ། ལ་བོད་མི་གཞིས་བྱེས་གཉིས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མི་གཞིས་བྱེས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རོག་རོག་གཏང་རྒྱུ་ཡོང་བའི་བཀྲ་ཤིས་སྨོན་ལམ་ཡོད་དོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། རས་པའི་ཞབས་ལ་བསྐོར་བ་ལྷམ་ཆུང་རེ་སྤམ། ཆུང་རས་པའི་ཞབས་ལ་བསྐོར་བ་ལྷམ་ཆུང་རེ་སྤམ། སེབ་ཚ་སེབ་ཚ་སེང་གེ་ཁྲ་མོ་གཅིག་གཉིས་གསུམ་བྱས། སེབ་ཚ་སེབ་ཚ་སེང་གེ་ཁྲ་མོ་བཞི་ལྔ་དྲུག་སེབ་ཚ་སེབ་ཚ་སེང་གེ་ཁྲ་མོ་གཅིག་བྱས་གཉིས་བྱས་གཅིག་གཉིས། ལྷན་རྒྱས་ནས་སྒྱུ་རྩལ་ཚེ་རིང་འབའ་བ་ལགས་ཀྱི་འཁྲབ་སྟོན་དེ་སྤྲོ་པོ་བྱུང་བའི་རེ་བ་ཡོད།